སོ། ཐུགས་རྗེ་ཆེ། ད་རིན་པོ་ཆེ་གིས་ད་མཚོན་གནང་ལ་བདེ་སྐྱིད་ཟེར་ད་ཧེ་པི་ནེ་སི་ལབ་ཀྱི་ཡོད་རེད། འོ་དེ་ག་འདྲའི་དགོངས་པ་བཞེས་གནང་གི་ཡོད་ན། ད་བདེ་སྐྱིད་ཟེར་དུས་ག་ལ། ད་འདི་བོད་སྐད་ཐོག་ནས་ད་ང་ཚོ་འདི་འདྲའི་བཤད་སྲོལ་འདྲ་ཡོད་མེད་དེ་ཤེས་མ་སོང་སྟེ། ཨིན་སྐད་ཐོག་ནས་བྱས་པ་ཡིན་ན་ད་happiness is a choice ཟེར་བ་རེད། རེད། དེ་སོང་ཙང་། That's a choice. ད་ཅི་དེ་སོ་སོ་གི་རང་དབང་འདྲ་ཞིག་རེད། བསམ་བློ་བཏང་སྟངས། བསམ་བློ་བཏང་སྟངས་ཁྱད་པར་འདྲ་ཞིག་འགྲོ་གི་རེད། རེད། དེ་ནས་ནམ་རྒྱུན་འདྲ་བ་ཡིན་ན་ད་མི་མང་པོ་ཅིག་གི་བསམ་བློ་བཏང་སྟངས་འདྲ་བ་ཞིག་ལ་ཡང་སོ་སོ་ལ་མ་སྐྱིད་པ་བྱུང་ན་ད་ཅི་གཞན་དག་ལ་མཛུབ་གུ་བཙུགས་ཡ་འདྲ་བ་རེད། ཁོའི་རྐྱེན་བྱས་ནས་ང་གི་མ་སྐྱིད་པ་བྱུང་སོང་ཟེར་ཡ་འདྲ་བ་ཞིག་ད་ཅི་སྐྱོན་བཙུགས་ཡ་འདྲ་བ་ཞིག་རེད་མ། ད་དེ་འདྲའི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལ་དེ་འདྲའི་བཤད་ཀྱི་ཡོད་མ་རེད། ཅིག་གང་ལྟར་མ་སྐྱིད་པ་བྱུང་ན་ད་དེ་སོ་སོ་གི་ལས་ཀ་ལས་སྟངས་མ་འགྲིག་ནས་མ་སྐྱིད་པ་བྱུང་བ་རེད། ཨ་ནི་སྐྱིད་པོ་བྱུང་བ་ཡིན་ན་ད་སོ་སོ་གི་ལས་ཀ་ལས་སྟངས་འགྲིག་ནས་ འགྲིག་ནས་སྐྱིད་པོ་བྱུང་བ་རེད། ད་གང་ལྟར་རྒྱུ་ཡག་པོ་བསགས་ཟེར་བ་རེད། དགེ་བའི་ལས་བསགས་པའི་རྒྱུ་མཚན་ལ་བརྟེན་ནས་ནི་སྐྱིད་པོ་ཟེར་ན་རེད། ད་བདེ་སྐྱིད་བྱུང་ནས་འོ་དེ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་མ། འོ་དེ་སོང་ཙང་ད་གང་ལྟར་ནང་པ་སངས་རྒྱས་པའི་ཆོས་ནང་ནས་ད་བསླབ་བྱ་གི་འགྲོ་ཟེར་དུ་མ་སོང་ན་གལ་ཆེ་ཤོས་གཅིག་དེ། ད་ལས་རྒྱུ་འབྲས་ཟེར་ནས་གསུངས་ཡོད་རེད་བ། ལས་རྒྱུ་འབྲས་རྣམ་གཞག་ད་ང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་ཅིག་ཡིན་པའི་ངོས་ནས་ལས་རྒྱུ་འབྲས་དེ་ད་བརྩི་སྲུང་ཞུ་དགོས་ཀྱི་ཡོད་རེད། འདི་བརྩི་སྲུང་ཞུ་བར་བྱ་བ་ལ་ཡང་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཐོག་མ་ཡག་པོ་ཅིག་ཧ་གོ་ར་འཕྲོད་འགོ་བཙུགས་པ་ཡིན་ན། དེ་ནས་དེ་ནང་བཞིན་གྱི་ད་ཅིག་གང་ལྟར་བརྩི་སྲུང་ཟེར་ན་རེད། ད་དེ་སྲུང་ཐུབ་ཡོད་པ། འོ་དེ་སོང་ཙང་ད་གང་ལྟར་སློབ་སྦྱོང་བྱེད་ཀྱི་དེ་ད་ཐོག་མ་དེ་གལ་ཆེ་ཤོས་ཆེ། རེད། དེ་ངས་ད་གིན་ཞུས་པ་ནང་བཞིན་ད་ཅིག་ཐོས་བསམ་སྒོམ་གསུམ་ཟེར་དེ་ཐོག་མ་དེ་ལ་ནི་ཐོས་པ་བྱེད། ལས་རྒྱུ་འབྲས་ཀྱི་རྣམ་གཞག་ཟེར་དེ་ག་འདྲའི་འདྲ་བོ་ཅིག་རེད་ཤག་ཟེར། དེ་ནས་སོ་སོ་གི་དགེ་བའི་བཤེས་གཉེན་སྐུ་མདུན་ནས་ཨ་ནི་ཅིག་སློབ་སྦྱོང་བྱས་བྱས་དེ་ནས་དེ་ཡི་ཐོག་ལ་ཐག་བཅད་པའི་དོན་དེའི་ཐོག་ལ་ཡང་ཨ་ནི་སྒོམ་བསྐྱོན་ནས་དེ་ནས་སོ་སོ་གི་ལག་ལེན་ཐོག་ལ་འཁྱེར་ཐུབ་པ་ཡིན་ན། དེ་ནས་ད་དངོས་གནས་བདེ་སྐྱིད་ཆགས་པའི་རྩ་བ་འདྲ་རེད། རེད། དེ་འདྲ་རེད་བ། ཐུགས་རྗེ་ཆེ་གནང་། རིན་པོ་ཆེ་འདི་རྗེས་དྲི་བ་དེ་ནི་ཨིན་ཕོར་མལ་འདྲ་ཅིག་ཆགས་འགྲོ་འདུག་ཐུགས་རྗེ་ཆེ། རིན་པོ་ཆེ་གིས་ཨ་ནི་གལ་སྲིད་ད་ལྟ་ཁྱོད་ཀྱི་རྒྱུད་ལ་འཁྲུངས་མེད་པ་ཡིན་ན། ད་ལྟའི་ཆ་ལ་མི་ཚེ་ག་འདྲ་འདྲ་ཞིག་གནང་འདོད་ཡོད་ན། ད་དྲང་པོ་ཞུས་པ་ཡིན་ན། ནའོ་ན་ད། བླ་མ་རང་གི་ལས་ཀ་དང་མ་འབྲེལ་བའི་ད་རིག་པའི་གནས་ཟེར་ན་ད། རིག་པའི་གནས་རང་ད་བརྩི་ཆོག་གི་ཨ་ཡོད་ན། ད་ཡིན་ན་ཡང་ང་པར་རྒྱག་ཡ་དགའ་བོ་ཡོད། རེད། པར་སྐྲུན། པར་སྐྲུན་ཟེར་ན་ད། འདི་ཡང་ཅིག་གང་ཞུ་བ་རེད་ད་ཡང་། དེ་འདྲ་འགྲོ་རེད། ཡང་ཅིག་ཁོར་ཡུག་ལ་པར་རྒྱག་འགྲོ། Nature photography ཟེར་བ་ལ། ཡུལ་ལྗོངས་དང་དེ་ཚོ། ཡུལ་ལྗོངས་དང་དེ་འདྲ་ལ་ཡང་པར་རྒྱག་ལ། ད་དགའ་བོ་རེ་ཞིག་ཡོད། དེ་བྱས་ནས། ད་ཅིག་གང་ཞུ་བ་རེད། བོད་སྐད་ཐོག་ནས་ཨིན་སྐད་ལ་ཡ། Translation. Translation ལས་ཀ་དེ། ད་དེ་ངེས་པར་དུ་བླ་མའི་རང་གི་ལས་ཀ་དང་ཁྱད་མ་རེད། རེད། ད་ཡ་དེ་ལ་ཡ་བླ་མ་ཡིན་གྱི་ཡིན་གྱི་ལ་དེ་བྱེད་ཆོག་གི་བྱེད་ཆོག་གི་རེད། རེད། ད་ཡིན་ན་ཡང་བླ་མ་མེད་པ་ཡིན་ན་འདི་ད་ག་འདྲ་ཉང་འདི་བྱེད་ཆོག་གི་རེད། བྱེད་ཆོག་ད་དེ་ལྷག་བསྡད་ཡོད་རེད། རེད། འོ་ན་འདི་བྱེད་དེ་ང་འདྲ་ཡིན་ན། བོད་སྐད་ནས་ཨིན་སྐད་ཐོག་ལ་སྐབས་རེ་བསྒྱུར་གྱི་ཡོད། སྐབས་རེ་ཨིན་སྐད་ནས་བོད་སྐད་ལ་ཚུར་བསྒྱུར་གྱི་ཡོད། འདི་ཏིས་ཁག་རེད་ཞིག་ཨིན་སྐད་ནས་བོད་སྐད་ཐོག་ལ། བོད་སྐད་ལ་ཚུར། ཨོ་ཁེ། འདི་ཏིས་དཀའ་ལས་ཁག་རེད་ཞིག་ལའང་། དེ་བྱས་དེ་ནས་ལོ་རྒྱུས་ཐོག་ལ་ཞིབ་འཇུག་དེ་ང་དམིགས་བསལ་གྱི་དགའ་བོ་རེད་ཞིག་ཡོད། ད་ང་ཚོ་ཧིས་ཊོ་རི་རེད་ཞིག History research. Research. ལོ་རྒྱུས་ཐོག་ལ་ཞིབ་འཇུག་བྱས། ད་གཙོ་ཆེ་ཤོས་དེ་ཡང་འདི་འདྲ་བོ་ཞིག་རེད། ད་ཡང་religious history. Religious history. ད་དེ་ཡང་གང་ཟེར་བ་རེད། འདི་རེད། ད་ཡང་བོད་ཀྱི་ད་religious history ཐོག་ལ་དེ་འདྲའི་ཅིག་ཞིབ་འཇུག་བྱས་ལ་ཡ། དམིགས་བསལ་གྱི་བོད་ཀྱི་ཆེད་དུ། དོ་སྣང་དང་དབྱིངས་དང་མ་སོང་ན་འོ་དེ་འདྲའི་འདྲ་ཞིག་ཡོད། དེ་བླ་མ་རང་མ་ཡིན་པ་ཡིན་ན་ཕལ་ཆེར་དེ་འདྲའི་འདྲ་ཞིག་འོ་དེ་ཆེ་ཡིན་དེ་ག་རང་ལ་རྩེ་གཅིག་ཏུ་དམིགས་ནས་བྱེད་ས་རེད། ད་བླ་མ་ཡིན་དུས་སྐབས་ལ་འདི་བྱེད་ཆོག་གི་འདུག་ད་ཡིན་ན་ཡང་ནུས་ཤུགས་ཆ་ཚང་དེ་ལ་བརྟེན་ཐུབ་ཀྱི་མི་འདུག་ཡང་ལས་ཀ་གཞན་དག་ཡོད་པ། ཡོད། Responsibilities གཞན་པ་ཡོད་ཙང་། འོ་དེ་ག་དེ་སོང་ཙང་ད་ནུས་ཤུགས་དེ་ཆ་ཚང་ལ་བགོ་བཤའ་འདྲ་རྒྱག་ནས་དེ་འདྲ་ཞིག་འགྲོ་དགོས། དེ་བྱས་ན། ད་འདི་ངེད་ཀྱི་དྲི་བ་འདི་ཅིག་དྲི་བ་དེ་རང་རེད། ད་ད་ལྟ་ང་ཚོ་རིན་པོ་ཆེ་གིས་དགའ་ཕྱོགས་ཤིག་ནས་ད་ལྟ་པར་སྐྲུན་གྱི་འདི་སྐོར་ལ་ད་གསུང་གནང་ཚར་སོང་རོ། རིན་པོ་ཆེ་གིས་ཨ་ནི་དྲི་བ་ཞེས་པ་ལ་འགྲོ་ཡ་བྱས། རིན་པོ་ཆེ་ཨ་ནི་རིན་པོ་ཆེ་མཆོག་ད་ལྟ་ནང་པའི་ཆོས་ལ་མཁྱེན་རྒྱ་ཆེན་པོ་ལྡན་པ་མཁྱེན་གསལ་རེད། ཨ་ནི་ད་ག་ནང་བཞིན་གྱི་དུས་རྟག་ཏུ་ཉམས་ལེན་གནང་དང་གནང་བཞིན་པ་རེད། ད་ངའི་དྲི་བ་གཙོ་བོ་དེ་གང་ཡིན་ཟེར་ན། ད་ལྟའི་ཆ་ལ་ད་དམིགས་བསལ་གྱི་ནུབ་ཕྱོགས་ཀྱི་ད་སློབ་གཉེར་དེ་ད་ལྟ་ལྷག་པར་དུ་རིན་པོ་ཆེ་ལོན་ཌོན་གྱི་ད་ལྟ་SOAS གྱི་ད་ལྟ་ཡུ་ནི་ཝར་སི་ཊི་ལ་ཡང་གནང་གི་ཡོད་རེད། དེ་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་ཅིག་ག་འདྲས་གཟིགས་གནང་གི་ཡོད། ད་ངས་གང་ཞུ་བ་རེད། ཕྱོགས་གཅིག་ནས་བྱས་པ་ཡིན་ན་ད་ང་ལ་ད་གིན་ཞུས་པ་ནང་བཞིན་Bachelor's Degree དེ་འདྲས་དང་། གས་ལག་ཁྱེར་འདྲ་གས་སྟོན་མེད་པ་ཡིན་ཙང་། Formal education ལ་ནི་རེད། ཟེར་རོ། དེ་འདྲས་ཀྱི་ཆ་རྐྱེན་དེ་འདང་མེད་པ་ཡིན་ཙང་། ད་ཅིག་མཐོ་རིམ་སློབ་གྲྭ་ཆེན་པོ་ཞིག་དང་སྐད་གྲགས་ཆེན་པོ་དེ་འདྲ་ནང་ལ་ཚུད་ཀྱི་གོ་སྐབས་དེ་ད་གང་ལྟར་ཉུང་དུ་ཕྱིན་པ་རེད་པ། ཁག་པོ་འདྲ་ཞིག་རེད་དེ། ད་ཡིན་ན་ཡང་ངེད་ཀྱི་སོ་ཨེས་དེ་ང་རང་རང་གིས་བདམས་བྱས། ད་དེ་བདམས་དགོས་རྒྱུ་མཚན་དེ་གང་རེད་ཞུས་པ་ཡིན་ན། ད་དབྱིན་ཇི་སྐད་ལ་མ་སོང་ན་སི་པེ་ཤ་ལའི་ཛི། ད་ང་འདྲ་བ་ཡིན་ན་ནང་ཆོས་ཐོག་ལ་སློབ་སྦྱོང་བྱེད་འདོད་ཡོད་རེད། ཁོང་ཚོ་འདྲ་ཡིན་ན་ད་ཅིག་མིང་ནང་ལ་ཡོད་པ་ནང་བཞིན་School of Oriental and African Studies ཟེར་ཏེ། ད་ཨོ་རི་ཡེན་ཊལ་ནང་ལ་ད་ཨེ་ཤ་གི་ཨེ་ཤ་དང་འབྲེལ་བའི་ད་ག་ཆ་ཚང་བསླབ་ཀྱི་ཡོད་རེད་བ། འོ་དེ་སོང་ཙང་ད་དེ་ཁོང་ཚོ་གི་འབུར་དུ་གང་ཞུ་ད་ཅིག་དེ་ལ་ཡ་གང་ཟེར་ནུས་ཤུགས་བཏོན་ནས་ད་གང་ལྟར་དེ་སློབ་སྦྱོང་དེ་འདྲ་སྤྲད་ཀྱི་ཡོད་པ་སོང་ཙང་དེ་ངས་དེ་ང་རང་གི་ད་དམིགས་ཡུལ་དང་མཐུན་པ་འདྲ་ཞིག་བྱུང་སོང་། རེད། དམིགས་ཡུལ་དང་མཐུན་པ་འདྲ་བྱས་ནས་བློ་བདེ་བོ་འདྲ་ཞིག་བྱུང་། དེ་ནས་ད་ལྟ་ད་ངས་སློབ་གྲྭ་འཛུལ་ཞུགས་བྱེད་དུས་ག་ལ་དངོས་གནས་བྱས་ན་ད་དེ་མ་སི་ཊར་གྱི་ཌི་གི་རི་ཀོར་སི་དེ་སྤྱི་ཟླ་9་པ་ནས་འགོ་བཙུགས་དགོས་རེད། ན་ནིང་སྤྱི་ཟླ་9་པ་ནས་འགོ་བཙུགས་དགོས་རེད་དེ། ད་ང་དེ་ཟླ་བ་གཅིག་སྔོན་ལ་ཡོང་ནས་སྤྱི་ཟླ་8་པ་ནང་ལ་ཡ་འཛུལ་ཞུགས་བྱས་ནས། དང་པོ་ངས་དབྱིན་ཇི་སྦྱངས་པ་རེད། དབྱིན་ཇི་སྐད་སྦྱངས་པ་རེད། དེ་དུས་སྐབས་དེ་སུ་དགོད་བྲོ་བོ་འདྲ་བྱུང་། གང་ཞེ་ན། ད་ང་ཚོ་pre-sessional English ཟེར་བ་རེད། རེད། བདུན་ཕྲག་བཞི་གི་ད་ངས་གང་ཞུ་རེད། སློབ་ཚན་ཞིག་དེ་ལེན་བྱས། འོ་དེ་མཉམ་ཞུགས་བྱས་ནས་ད་དེ་འདྲ་བྱས་ཡོང་དུས་སྐབས་ལ་ངེད་ཀྱི་ད་འཛིན་རོགས་ཚོ་གིས་ཁྱེད་རང་འདི་ག་འདྲ་ཞིག་ལེན་ག་འདྲ་ཞིག་ལེན་ཡིན་ཟེར་སྐད་ཆ་དྲིས་ཀྱི་འདུག་ཁྱེད་དབྱིན་ཇི་ནི་དྲག་དྲག་རེད་ཤག་ཨ་རི་ནས་སྐྱེས་སྐྱེས་རེད་དེ་ག་འདྲ་ཞིག་ལེན་ཡིན་ཟེར་སྐད་ཆ་དྲིས་ཀྱི་འདུག་རེད་རེད། རེད། ད་ངས་སྐད་ཆ་བཤད་དགོས་བྱུང་ན་ད་དཀའ་ངལ་རང་དཀའ་ངལ་ཞེ་པོ་ཅིག་ཏུ་མེད་དེ། ཡིན་ན་ཡང་ད་ཡི་གེ་བྲིས་ཐོག་ལ་དེ་ཅིག་དཀའ་ངལ་འདུག Assignments དེ་ཚོ། འོ་དེ་ག་རང་དེ་རྩོམ་ཤོག་འདྲ་བྲིས་ཀྱི་ད་ཅིག་སྔོན་མ་གནའ་སྔ་མོ་ཡིན་ན། གནའ་སྔ་མོ་ཟེར་བ་རེད། ད་ཅིག་སྔོན་མ་རྒྱ་གར་དང་དེ་བཤད་གྲྭ་ལ་བསྡད་པའི་སྐབས་འདྲ་ཡིན་ན། དེ་འདྲ་དབྱིན་སྐད་ཐོག་ནས་རྩོམ་ཤོག་བྲིས་དགོས་ཡ་དེ་འདྲ་བྱུང་ཡོད་མ་རེད། འོ་དེ་སོང་ཙང་ད་འདི་བྲིས་སྟངས་དེ་ཤེས་ཡ་ཆེད་དུ་ལ་ཡ། དེ་ངས་སྦྱངས་པ་དང་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ནས་ཕྱིས་སུ་དེ་སྤྱི་ཟླ་9་པ་ནང་ལ་ད་ང་ཚོས་ནང་ཆོས་སྦྱང་ཡ་དེ་འགོ་བཙུགས་དུས་སྐབས་ལ་ཡང་ཁོ་ཚོས་ཀྱིས་ཁྱེད་རང་རྒྱ་གར་དང་བལ་ཡུལ་ལ་ཡ་ནང་ཆོས་ཐོག་སློབ་སྦྱོང་ཞེ་པོ་བྱས་ཤག་ཁྱེད་ག་རེ་བྱས་ནས་ནང་ཆོས་སློབ་སྦྱོང་བྱེད་ག་ཡོང་སྐད་ཆ་དྲི་མཁན་དེ་རེད་འདུག་རེད། དེ་བདེན་པ་རེད། ད་ངས་ཀྱིས་ཕ་གི་ལ་སློབ་སྦྱོང་བྱས་པ་དེ་ད་ཅིག་གནའ་སྔ་མོ་སྲོལ་རྒྱུན་གྱི་འགྲོ་སྟངས་འདྲ་བོ་ཅིག་traditional setting ཟེར་བ་རེད་བ། དེ་འདྲའི་གི་ཐོག་ནང་ལོགས་ལ་ཡང་སློབ་སྦྱོང་བྱས་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་དེ་སོ་ཨེས་ཡོང་དུས་སྐབས་ལ་དེ་ནས་ཕྱི་རྒྱལ་མཁས་དབང་ཚོ་གི་བསམ་བློ་གཏོང་སྟངས། ཁོང་ཚོ་གིས་ནི་ནང་ཆོས་ལ་གོ་བ་ལེན་སྟངས་དེ་རེད། འདི་ག་འདྲ་ཞིག་རེད་འདུག་འགོ་ཚུགས་ཡ་ཆེད་དུ། འགོ་ཚུགས་ཡ་ཆེད་དུ་རེད། ཡ་དེ་ང་དེ་ཡོང་ནས་དེ་འདྲ་བྱས་ནས་སློབ་སྦྱོང་བྱས་པ་དེ་འདྲ་ཞིག་ཡིན། འོ་དེ་འདྲ་ཞུས་པ་ཡིན། དེ་ནི་ངས་ཀྱིས་ད་གཙོ་ཆེ་ཤོས་འདི་སོ་ཨེས་སློབ་སྦྱོང་བྱས་ནས་ད་མ་འོངས་པ་ལ་དམིགས་ཡུལ་རེད་དུ་མ་སོང་ན་ག་རེ་ག་རེ་འཁྱེར་ཏེ་ཡོད་ཞུས་པ་ཡིན་ན། སྤྱིར་བཏང་ནས་ད་མང་ཆེ་བ་མཁྱེན་གྱི་རེད། ས་སྐྱ་པའི་ཆོས་བརྒྱུད་ནང་ལ་ད་ཅིག་གཙོ་ཆེ་ཤོས་དེ་ད་དགེ་ལུགས་པ་ནང་བཞིན་གྱི་ད་ཁོ་བཤད་པའི་རྒྱུན་འཛིན་མཁན་ཡིན་དུས་ག་ལ་མཁས་པ་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ད་ཆོས་རྗེ་ས་སྐྱ་པཎྜི་ཏ་ནས་བྱས་ནས་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་དང་དེ་བཞིན་ཤཱཀྱ་མཆོག་ལྡན་དང་ལ་སོགས་པ་ད་མཁས་པ་གྲངས་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེ་སོང་ཙང་ད་ང་ཚོ་ལ་ཡ་དེ་ག་ནང་བཞིན་བུ་སྟོན་རིན་ཆེན་གྲུབ་ཡིན་ནའི་རེད། འོ་ལ་སོགས་པ་ད་གང་ལྟར་ཅིག་ཕྱག་དཔེ་མང་པོ་ཞེ་པོ་ཅིག་ཡོད། ད་གཞུང་ད་དཔེ་མང་པོ་ཡོད། ད་ཕྱག་དཔེ་མ་འདང་བའི་དཀའ་ངལ་དེ་ཁྱོན་ནས་ཡོད་མ་རེད། ཡོད་མ་རེད་དེ། ད་དེ་འདྲའི་གི་ད་གང་ཞུ་དགོས་རེད། ཕྱག་དཔེ་དང་འདི་ནང་ལོགས་ལ་ཡོད་པའི་བསླབ་བྱ་ཟེར་ན་རེད། ད་གང་ལྟར་འདི་ཚོ་ཆ་ཚང་ཅིག་ད་རིམ་པས་བཞིན་གང་ཟེར་རེད། བོད་སྐད་རྒྱག་མ་ཤེས་མཁན། བོད་སྐད་མགོ་མ་བཙུགས་མཁན་རིགས་དེ་ཚོ་ལ་ཡ་ད་ངོ་སྤྲོད་བྱེད་དགོས་ཀྱི་རེད་བ། ཁོང་ཚོ་ལ་ཡ་ཀློག་སྟབས་བདེ་བོ་ཞིག་ཡོང་དགོས་ཀྱི་རེད་བ། ད་དེ་འདྲ་ཡོང་བ་ལ་ཡ་ད་ཁོ་རང་ཚོ་གི་རྒྱ་ཡི་སྐད་དེ་ཐོག་ལ་བསྒྱུར་དགོས་ཀྱི་རེད་བ། ད་དབྱིན་ཇི་སྐད་འགོ་འཛུགས་མཁན་ཞིག་ནི་དབྱིན་ཇི་སྐད་ལ་བསྒྱུར་དགོས་ཀྱི་རེད་བ། ད་དེ་ཚོ་ཡ་དེ་འདྲ་བྱས་ལ་ཡ་ད་གང་ལྟར་གང་ཞུ་དགོས་རེད། དེ་ཚོ་ཅིག་བསྒྱུར་སྟངས་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ཨ་ནི་ཅིག་གནད་འགག་དེ་ཚོ་ཤེས་དགོས་ཀྱི་རེད་བ། དེ་སོང་ཙང་ད་ངའི་གི་ད་འཆར་གཞི་དང་མ་སོང་ན་རེ་བ་དམིགས་ཡུལ་འདྲ་བོ་དེ། སོ་ཨེས་ལ་ཡི་གེ་བྲིས་སྟངས་ཡག་པོ་ཞིག་ཤེས་ཐུབ་ན། ཤེས་རོགས་བྱས་ན་སྙམ་ནས་དེ་འདྲ་ཞིག་ཡི་གེ་བྲིས་སྟངས་དེ་ཡག་པོ་ཤེས་སོང་བ་ཡིན་ན་ད་རྗེས་མ་སོ་ཨེས་ནས་ཐོན་ཚར་ནས་དེ་ནས་ཅིག་གང་ཟེར་དགོས་རེད། ད་ཅིག་ང་ཚོ་བོད་གཞུང་ཟེར་དགོས་རེད་བ། ད་ས་སྐྱ་པའི་གཞུང་བོད་གཞུང་དེ་དང་མཉམ་དུ་དུས་ཁོམ་བྱུང་བ་ཡིན་ན་ད་ཆོས་བརྒྱུད་གཞན་དག་ཡིན་དང་ཡིན་རེད་བ། རེད། འོ་དེ་འདྲའི་འདི་ཚོ་ལ་ཡ་གཟིགས། འདི་ཚོ་ལ་ཅིག་ད་གཟིགས་ཟིན་ན་ད་འདི་ཚོ་ལ་ཡ་ལྟ་ས་བྱས། ཨ་ནི་དེ་ནས་གང་ཞུ་དགོས་རེད། རིམ་པས་རིམ་པས་གནད་འགག་དང་ཆ་ཚང་ཅིག་ད་ཚིག་ཇི་མ་ཇི་བཞིན་ཏག་ཏག་ཚང་མ་བསྒྱུར་མ་ཐུབ་པ་ཡིན་ན། རེད། གནད་འགག་འདྲ་བོ་དེ་སྙིང་དོན་འདྲ་བོ་དེ་སྙིང་དོན་འདྲ་བོ་བསྒྱུར་བྱས། ཨ་ནི་ཁོ་ཚོ་ལ་ཡ་ཅིག་སྤྲད་ཐུབ་ན་ཟེར། སྤྲད་ཐུབ་ན་ཟེར། དེ་འདྲའི་རེ་བ་རེ་བཞིན་ཡིན། ད་ད་རིང་གི་ངའི་དྲི་བ་འདི་ཙམ་ཞིག་འདུག་ར། ཡ་ནི་ང་རང་མཉམ་དུ་དེ་འདྲའི་གླེང་མོལ་གནང་ཡག་གི་ཅིག་གོ་སྐབས་དེ་བྱུང་བ་དེ་ལ་དཔེ་མི་སྲིད་པའི་ད་ལྟ་སྐལ་བ་བཟང་པོ་དེ་ཚོར་གྱི་འདུག་ར། ཨ་ནི་རིན་པོ་ཆེ་ཡང་ཅིག་ད་རིང་དེ་འདྲའི་དུས་ཚོད་བཏོན་གནང་བྱས། ཨ་ནི་ང་ཚོ་ཚང་མ་ལ་ནི་དེ་འདྲའི་བཀའ་མོལ་གནང་བ་དེ་ལ་ཨ་ སྙིང་ཐག་པ་ནས་ཐུགས་རྗེ་ཆེ། ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།